ཚོགས་ཆེན་ཐེངས་ལྔ་པའི་གྲོས་ཆོད་ནང་། གཙོ་བོར་བོད་པའི་སྐུ་ཚབ་རྣམས་དང་རྒྱ་ནག་གཞུང་གིས་གྲུབ་འབྲས་ལྡན་པའི་གྲོས་སྒྲིག་གནང་བར་ལས་འགུལ་སྤེལ་རྒྱུ་གྲོས་ཆོད་གནང་འདུག་ཨི་ཊ་ལིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཇན་ཧྥ་རན་ཀོ་ཧྥི་ནི་ཡིས་གོང་ས་མཆོག་དང་མཇལ་འཕྲད་གནང་བ་དང་། དེ་གར་བསྐྱངས་པའི་ལས་དོན་རྣམས་ལ་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་འདུག་ཡང་དེ་ཕྱོགས་ཕེབས་པའི་བོད་མི་མང་སྤྱི་འཐུས་རྣམ་པ་ནས་སྐུ་ཚབ་ཚོགས་ཆུང་གཅིག་ཉིན་ཤས་གོང་ཧྥ་རན་སི་དང་སྦེལ་ཇམ་དུ་བོད་དོན་སྤེལ་བར་གཞུང་འབྲེལ་ཐོག་ཕེབས་འདུག་པ་དང་། སྐུ་ཚབ་ཚོགས་ཆུང་དེ་ཁོངས་ཕེབས་པའི་སྤྱི་འཐུས་ཀྱི་ཚོགས་གཞོན་རྒྱ་རི་སྒྲོལ་མ་ལགས་ཀྱིས་ལས་དོན་འགྲེལ་བརྗོད་གནང་བར། ད་ད་ལན་ང་ཚོ་ཕར་རེ་འདུན་ཞུ་ཡ་དེ་གས་དེ་ནི་ད་ང་རང་ཚོ་ཕྱི་གསལ་ནང་གསལ་རེད། བོད་ནང་གི་ཛ་དྲག་གི་གནས་སྟངས་ལྷག་དོན་ཉེ་བའི་ཆར་ལ་ད་སྤྱི་ཟླ་10པའི་ཚེས་20སྔོན་ལ་སྲོག་ཐོག་བཏང་ཡོད་པ་དང་ཁྲིམས་མཐུན་མེད་པའི་ཐོག་ནས་ནི་ཅིག་གཞུང་གི་རྒྱ་ནག་གཞུང་རང་གི་ཁྲིམས་རང་གི་དབང་སྒྱུར་དེ་ལོག་པར་བེད་སྤྱོད་བཏང་བྱས་ནས་ནི་མི་མང་སྡུག་པོ་བཏང་གི་ཡོད་པ་དང་། ད་ལྟ་ཡིན་ནའི་བཙོན་ཁང་ནང་ལ་མང་པོ་ཅིག་ཡོད་རྒྱུ་དེ་གའི་དེ་སྒང་ལ་ནི་ང་ཚོ་བློ་འཚབ་ཆེན་པོ་ཡོད་པ། སྤྱི་ཡོངས་བོད་ཆོལ་ཁ་གསུམ་གྱི་ས་ལ་ནི་དཀའ་ངལ་ཛ་དྲག་ཞིག་ཆགས་བསྡད་ཀྱི་དེ་གའི་དེ་ལ་ད་ད་ལྟ་བར་དུ་རྒྱབ་སྐྱོར་དང་དོ་སྣང་མང་པོ་ཅིག་རྒྱལ་སྤྱིའི་ཐོག་ནས་གནང་བསྡད་ཀྱི་ཡོད་རེད། འདི་གའི་དེ་སྲ་བརྟན་ཡོང་ཡ་དང་མུ་མཐུད་ནས་ད་ཅིག་སྔར་ལས་ལྷག་པ་ཅིག་གནང་ཡག་གི་འབོད་སྐུལ་ཞུ་ཡ་དང་། ང་རང་ཚོ་གི་ཤེས་བསྡད་ཡོད་ཀྱི་གནད་དོན་ཁག་ཕར་གསལ་བཤད་ཞུ་ཡག་གི་ཆེད་དུ་ལ་ད་ང་ཚོ་འདི་གའི་དེ་དེར་བཅར་གྱི་རེད། བོད་མི་མང་སྤྱི་འཐུས་ཀྱི་སྐུ་ཚབ་ཚོགས་ཆུང་དེས་པེ་རི་སུ་ཡོད་པའི་བོད་གཞུང་དོན་གཅོད་ལས་ཁུངས་ཀྱི་ཕྱག་རོགས་དང་བཅས་ཕྱི་ཚེས་11ནས་14བར་ཧྥ་རན་སི་གི་རྒྱལ་ས་པེ་རི་སུ་ཧྥ་རན་སི་གི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་དང་། ས་མཚམས་མེད་པའི་གསར་འགོད་ཚོགས་པ་དང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་སོགས་དང་མཇལ་འཕྲད་གནང་ཞིང་། ཕྱི་ཚེས་14ནས་17བར་ཡུ་རོབ་མཉམ་འབྲེལ་གྱི་བསྟི་གནས་དང་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་དུ་སྦེལ་ཇམ་དང་ཡུ་རོབ་ཀྱི་གྲོས་ཚོགས་འཐུས་མི་ཁག་དང་མཇལ་འཕྲད་གནང་ཡོད་པ་རེད་འདུག་ཚོགས་ཆུང་འདིའི་འཐུས་མི་རྣམས་ལ་ལས་དོན་ཇི་འདྲ་བྱུང་བ་བཀའ་འདྲི་ཞུས་པར། རྙིང་མའི་སྤྱི་འཐུས་བསོད་ནམས་བསྟན་འཕེལ་ལགས་ཀྱིས་གསུངས་གསལ། དངོས་གནས་ཀྱི་ཁོ་རང་ཚོ་གི་བོད་དོན་གྱི་ཐོག་ལ་སེམས་ཁུར་ཆེན་པོ་གནང་གི་འདུག་དེ་ཡིན་དུས་ཧ་ཅང་གི་ག་ལོ་རེད། སོ་སོ་ལ་བློ་སྤོབས་འདྲ་བོ་ཤུགས་ཆེན་པོ་བྱས་སོང་། དེ་ཡིན་དུས་བོད་ནང་གི་གནས་སྟངས་ཡིན་ན་འདྲ། སྤྱི་ཡོངས་ཀྱི་ང་ཚོ་བོད་པའི་གནས་སྟངས་ཐོག་ལ་དངོས་གནས་ཀྱི་དོ་སྣང་ཤུགས་ཆེན་པོ་གནང་གི་འདུག་དེ་ཡིན་དུས་ད་ང་རང་ཚོ་ངོས་ནས་ཅིག་སེམས་ཤུགས་མ་ཆག་པ་ཅིག་དང་དེ་འདྲའི་གི་གནས་སྟངས་དེ་གནས་ཐུབ་ན། ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་ངོས་ནས་ད་མུ་མཐུད་ནས་ཁོ་རང་ཚོ་གི་འཆར་གཞི་དང་དེ་འདྲའི་གི་ཐོག་ནས་གསལ་པོ་འདུག་བསམ་ནས་དེ་དྲན་སོང་། དེ་འདྲའི་དེ་འདྲའི་ ས་སྐྱའི་སྤྱི་འཐུས་ག་ས་དགེ་བཤེས་ཚེ་རིང་པོ་ལགས་ཀྱིས་གསུངས་གསལ། མཉམ་འབྲེལ་རྒྱལ་ཚོགས་ད་འདི་འདྲའི་དངོས་དོན་ཅིག་རྒྱག་པོ་འདུག་སླེབས་འོང་དུས། ང་ཚོ་བོད་པ་དེ་ཚོ་རྦད་དེ་ལོ་ཆེ་ཤོས་ལ་མ་ལྟོས་པར་སློབ་སྦྱོང་ཡག་པོ་བྱས་ནས། ད་ང་རང་ཚོ་མ་འོངས་པ་ལོ་100་200ཅིག་ནང་ལོགས་ལ་འདི་འདྲ་པོ་ཅིག་ཆགས་ཡག་གི་ད་བཟོ་ཐུབ་ལེ་ཞིག་རྦད་དེ་བསམ་བློ་གཏོང་དགོས་ས་རེད་བསམ། སློབ་སྦྱོང་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བསམ། དེ་ཚོར་སྣང་ཤུགས་ཆེན་པོ་ཞེ་པོ་ཞིག་ཡོང་སོང་། ཡང་བོན་པོའི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་གསུངས་གསལ། ང་ཚོ་ཅིག་ད་ལྟ་རྒྱལ་སྤྱིའི་ཐོག་ནས་ང་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་ནུས་པ་དེ་ཡག་པོ་ཅིག་འདུག་བསམ་བསམ་གྱི་ཚོར་སྣང་ཅིག་བྱུང་། ང་ཚོ་ དེ་ནས་དགེ་ལུགས་སྤྱི་འཐུས་དགེ་བཤེས་འཇིགས་མེད་དབང་རྒྱལ་ལགས་ཀྱིས་གསུངས་གསལ། ང་ཚོས་དངོས་གནས་དྲང་བདེན་གྱི་རྒྱབ་ལོགས་ལ་དངོས་གནས་གདུང་སེམས་མཉམ་སྐྱེད་བྱེད་མཁན་གྱི་ནུས་ཤུགས་པའི་གནད་ཡོད་མི་སྣ་ཉུང་ཉུང་རེད་མི་འདུག་མང་པོ་རེད་འདུག་བྱས་ཙང་ང་ཚོས་དྲང་བདེན་ཟེར་མཁན་དང་བདེན་པ་ཟེར་མཁན་དེ་ལ་ཡ་རྒྱབ་སྐྱོར་བཟོ་མཁན་ཏན་ཏན་འདུག་བསམ་པའི་སྤོབས་པ་དངོས་གནས་སེམས་པ་གཏིང་ནས་སླེབས་སོང་བསམ་པ་འདྲ་ཞིག་མདོ་སྨད་སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས་ཀྱིས་གསུངས་གསལ། ད་ཅིག་ཡུ་རོབ་ནང་ལ་ནི་ད་ཅིག་གི་འགྲོ་བ་མིའི་ཐོབ་ཐང་དང་མཐུན་ཚོགས་དེ་འདྲས་ཀྱི་ནི་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་གི་མཐུན་ཚོགས་མཉམ་འཐུས་མི་གི་དེ་འདྲས་གྲོས་ཚོགས་འཐུས་མི་མཉམ་དུ་བོད་པའི་གི་གྲོས་ཚོགས་འཐུས་མི་དེ་ཚོ་དམིགས་བསལ་གྱི་འབྲེལ་བ་དེ་འདྲས་བཟོས་ཐུབ་ན་ནི་མ་འོངས་པ་དེ་ཚོ་དཔེ་ཕན་རླབས་ཆེན་པོ་ཡོད་པ་དང་དེ་འདྲས་སོང་ཙང་འདི་ང་ཚོ་གོ་སྐབས་དེ་ཚོ་དངོས་གནས་ཡང་མ་འོངས་པ་དེ་འདྲས་ཀྱི་ཅིག་རྒྱ་ཆེ་ཙམ་ཅིག་དགོངས་པ་བཞེས་བྱས་ཡང་ཅིག་འབྲེལ་བ་བཟང་རུ་དང་དངོས་གནས་ཀྱི་གོ་སྐབས་ཅིག་ཟིན་ཐུབ་ཡ་ཅིག་གནད་འགག་ཞིག་འདུག་བསམ་བསམ་ཅིག་བྱུང་། ཕ་རིས་དང་སྦེལ་ཇམ་གཉིས་ཀར་སྤྱི་འཐུས་རྣམ་པས་ས་གནས་བོད་པ་རྣམས་དང་མཇལ་འཕྲད་གནང་འདུག་པ་དང་། སྐབས་དེ་དུས་མི་མང་ཚོས་བདུན་ཤས་སྔོན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་སྐབས་བརྒྱད་པ་སྤྱི་འཐུས་ནང་ཁུལ་བར་དགོངས་ཚུལ་མ་མཐུན་པར་མཇུག་སྒྲིལ་ཐུབ་མེད་པའི་སྐོར་དང་། བོད་པའི་རང་དབང་ལག་དེབ་དང་དཔྱ་ཁྲལ་སོགས་ཀྱི་སྐོར་དོ་སྣང་ཆེན་པོས་བཀའ་འདྲི་གནང་འདུག་གྲོས་ཚོགས་སྐབས་བརྒྱད་པའི་གནས་ཚུལ་དེ་ཡག་པོ་བྱུང་མེད་པ་སྤྱི་འཐུས་ཀྱི་ཚོགས་གཞོན་ནས་གསུངས་གནང་འདུག་བདུན་ཕྲག་རྗེས་མའི་རེས་གཟའ་ལྷག་པའི་ཀུན་གླེང་གྲོས་གླེང་སྐབས་གནད་དོན་འདི་ཐོག་གྲོས་གླེང་གནང་འཆར་ཡོད་པའི་དགོངས་འཆར་ཡོད་པ་ཞུ། གཤམ་ལ་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མའི་ཨེ་ཤི་ཡའི་རྒྱལ་དོན་འཚམས་འདྲི་མཇུག་སྒྲིལ་བའི་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་ནས་ཨེ་ཤི་ཡའི་རྒྱལ་ཁབ་ཁག་བཞི་ཙམ་གྱི་ནང་འཚམས་འདྲིར་ཕེབས་པའི་འཚམས་འདྲི་མཐའ་མ་དེ་ལྷོ་ཀོ་རི་ཡའི་ནང་ནས་སྲིད་འཛིན་མཆོག་རེས་གཟའ་ལྷག་པ་ཉིན་ལྷོ་ཀོ་རི་ཡའི་ནང་ཕེབས་འབྱོར་མི་གནང་གི་སྔོན་པེ་ཅིང་ནང་དུ་རྒྱ་ནག་གི་སྲིད་བློན་ཝུན་ཅཱ་པའོ་དང་མཇལ་འཕྲད་གྲོས་མོལ་གནང་ཡོད་པ་དང་། དབུ་ཁྲིད་རྣམ་གཉིས་ནས་ཉིན་གུང་གི་གསོལ་ཚིགས་ལྷན་བཞེས་ཐོག་བཀའ་མོལ་གསུང་རེས་གནང་སྐབས་སྲིད་འཛིན་མཆོག་ནས་ད་བར་གྱི་ང་ཚོའི་གྲོས་མོལ་ཁག་ནི་གྲུབ་འབྲས་ཤིན་ཏུ་ལྡན་པ་ཞིག་བྱུང་སོང་ལ། ང་ཚོ་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་ལམ་གྱི་རང་བཞིན་དེ་བཞིན་དཔལ་འབྱོར་གྱི་གནད་དོན་གྱི་འབྲེལ་ལམ་ཁག་ལས་ཀྱང་ལྷག་པའི་རྒྱལ་སྤྱིའི་ལས་དོན་གལ་ཆེ་ཁག་གི་ནང་མཉམ་ལས་བྱེད་པའི་འབྲེལ་ལམ་ཞིག་ཏུ་རྒྱ་སྐྱེད་གཏོང་རྒྱུ་རེད་ཅེས་གསུངས་ཡོད་པ་དང་། ཡང་རྒྱ་ནག་གི་སྲིད་བློན་ཝུན་ཅཱ་པའོ་ཡིས་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་ནས་ད་རེས་རྒྱ་ནག་ལ་ཐེངས་དང་པོར་འཚམས་འདྲིར་ཕེབས་ནས་ ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་ཁག་ནི་ཚད་གཞི་གསར་པ་ཞིག་ཏུ་གོང་མཐོར་གཏོང་རྒྱུར་མདུན་སྐྱོད་གནང་ཡོད་པའི་བསྔགས་བརྗོད་ཞུས་ཡོད་པ་རེད། ཡིན་ན་ཡང་རྒྱ་ནག་ནང་གི་ཐོབ་ཐང་དོན་གཉེར་བ་ཚོས་སྲིད་འཛིན་ཨོ་བྷ་མའི་རྒྱ་ནག་གི་འཚམས་འདྲི་དེར་བློ་ཕམ་བྱེད་ཀྱི་ཡོད་འདུག་དེ་ཡང་ཐོབ་ཐང་དོན་གཉེར་བ་ཞིག་གིས་རྒྱ་ནག་ནང་གི་སྐད་གྲགས་ཆེ་བའི་དྲ་རྒྱ་ཞིག་གི་ནང་རྩོམ་བྲིས་ཤིག་བཀོད་ཡོད་པའི་ནང་དུ། ཨོ་བྷ་མའི་རྒྱ་ནག་གི་འཚམས་འདྲིར་བརྟེན་ནས་ཨ་རིའི་སྲིད་འཛིན་གོང་མ་ཇོར་ཇི་ཌབ་ལུ་བུ་ཤ་དྲན་དགོས་པ་ཞིག་བྱུང་། གང་ཡིན་ཞེ་ན། སྐུ་ཞབས་བུ་ཤ་ནི་གསུང་བཤད་སྙན་བརྗིད་ལྡན་པ་གནང་ཐུབ་མཁན་ཞིག་མིན་པ་མ་ཟད། སྐབས་རེ་གསུང་བཤད་གནང་སྐབས་ཨིན་ཇིའི་སུམ་རྟགས་ཀྱང་ནོར་འཁྲུལ་ཐོག་གསུང་མཁན་ཞིག་རེད། ཡིན་ན་ཡང་ཁོང་ནི་ཨ་རིའི་ཞིང་པ་ལྟར་བཀའ་མོལ་ཁག་གཡོ་སྒྱུ་མེད་པར་གསང་པོར་གསུང་མཁན་ཞིག་རེད་ཅེས་བཀོད་ཡོད་པ་རེད། རྒྱུན་དུ་ཡིན་ན་ཨ་མི་རི་ཀའི་སྲིད་འཛིན་ཞིག་ནས་རྒྱ་ནག་ནང་འཚམས་འདྲིར་ཕེབས་སྐབས། སྤྱི་ཚོགས་ཀྱི་ནང་བག་ཆགས་ཤུགས་ཆེན་ཞིག་ཡོང་གི་ཡོད་ཀྱང་། སྐུ་ཞབས་ཨོ་བྷ་མ་རྒྱ་ནག་ནང་བཞུགས་རྒྱུན་གྱི་རིང་ཁོང་གི་གསུང་བཤད་ཁག་རྒྱ་ནག་གི་གསར་འགྱུར་ལས་ཁང་ཁག་གིས་རྒྱ་ཆེར་སྤེལ་རྒྱུར་རྒྱ་ནག་གཞུང་གིས་དམ་དྲག་བྱས་པ་སོགས་རྒྱུ་མཚན་མང་པོར་བརྟེན་ནས། སྲིད་འཛིན་མཆོག་ལ་དགའ་མོས་བྱེད་མཁན་གྱི་མི་མང་དཀྱུས་མའི་ཁྲོད་དུ་ཡང་ཁོང་གི་ཤུགས་རྐྱེན་འདི་ཙམ་གྱི་ཆེན་པོ་ཞིག་བྱུང་མེད། སྲིད་འཛིན་མཆོག་ནས་རྒྱ་མིའི་སྲིད་བློན་དང་མཇལ་འཕྲད་ཁག་གནང་ཟིན་པའི་རྗེས། རྒྱ་ནག་ལྕགས་རི་རིང་པོར་ལྟ་སྐོར་དུ་ཕེབས་ནས། ཐེངས་འདིའི་རྒྱ་ནག་གི་འཚམས་འདྲི་དེ་བཞིན་རེ་ཞིག་མཇུག་སྒྲིལ་གྱིས་རེས་གཟའ་ལྷག་པ་ཉིན་ལྷོ་ཀོ་རི་ཡའི་ནང་ཕེབས་འབྱོར་གནང་ཡོད་པ་དང་། སྲིད་འཛིན་མཆོག་གི་ལྷོ་ཀོ་རི་ཡའི་མཛད་འཆར་གཙོ་ཆེ་ཞིག་ནི། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་འཆར་ཁག་མཇུག་སྒྲིལ་ཡོང་རྒྱུར་ཤུགས་སྣོན་སྐྱོན་རྒྱུ་དེ་ཡིན་པ་རེད། དེ་ཡང་སྲིད་འཛིན་ཨོ་བྷ་མ་དང་ལྷོ་ཀོ་རི་ཡའི་སྲིད་འཛིན་རྣམ་གཉིས་ཟུང་འབྲེལ་གྱི་ཐོག་གསར་འགོད་ལྷན་ཚོགས་གནང་སྐབས། སྲིད་འཛིན་མཆོག་ནས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་འཆར་མཇུག་སྒྲིལ་ཡོང་རྒྱུའི་ཐད་ཀྱི་རྒྱལ་ཁབ་དྲུག་གི་གྲོས་མོལ་ནང་བྱང་ཀོ་རི་ཡ་ཕྱིར་ལོག་ཡོང་རྒྱུར་ཨ་རིའི་གཞུང་སྲིད་འཛིན་སྐྱོང་ཁང་གི་གཞུང་ཚབ་ཆེན་མོ་བཱས་ཝོད་ཐེངས་དང་པོར་སྤྱི་ཟླ་12པའི་ཚེས་8ཉིན་བྱང་ཀོ་རི་ཡའི་ནང་མངགས་གཏོང་བྱ་རྒྱུ་ཡིན་ཞེས་གསུངས་ཡོད་འདུག་སྲིད་འཛིན་ཨོ་བྷ་མ་མཆོག་ལྷོ་ཀོ་རི་ཡ་ནས་རང་རྒྱལ་ཨ་མི་རི་ཀར་ཕྱིར་ལོག་མི་གནང་གི་གོང་དེར། ལྷོ་ཀོ་རི་ཡའི་ནང་ཡོད་པའི་ཨ་མི་རི་ཀའི་དམག་དཔུང་དང་ཐུག་འཕྲད་དུ་ཕེབས་ནས། དམག་དཔུང་རྣམས་ཀྱི་ལས་དོན་ལ་བསྔགས་བརྗོད་ཀྱི་གཏམ་བཤད་ཁག་གནང་ནས། ཐེངས་འདིའི་ཨེ་ཤི་ཡའི་རྒྱལ་ཁབ་བཞིའི་འཚམས་འདྲི་དེ་བཞིན་རེ་ཞིག་མཇུག་སྒྲིལ་གྱིས་རེས་གཟའ་ཕུར་བུ་ཉིན་རང་རྒྱལ་ཨ་མི་རི་ཀར་ཕྱིར་ལོག་གནང་ཡོད་པ་རེད། ཡང་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་རྒྱ་ནག་སུ་འཚམས་གཟིགས་དང་པོ་གནང་པའི་སྐབས་སུ་ལས་དོན་ཐོག་མའི་ནང་ཁོང་གི་བུ་སྤུན་དང་མཇལ་འཕྲད་གནང་པའི་སྐོར་ཞིག་བསོད་ནམས་དབྱངས་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཉིན་ཤས་སྔོན་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་རྒྱ་ནག་ནང་རྒྱལ་དོན་འཚམས་གཟིགས་ཐེངས་དང་པོའི་ཆེད་དུ་རྒྱལ་ས་པེ་ཅིང་གི་གནམ་ཐང་དུ་འབྱོར་བའི་རྗེས་ལ། ལས་དོན་གྱི་བཀའ་རྒྱ་ཐོག་མ་དེ་རྒྱ་ནག་ཏུ་ཡོད་པའི་ཁོང་གི་བུ་སྤུན་ཐུག་རྒྱུའི་དོན་དག་ཡིན་འདུག་དེ་ཡང་སྲིད་འཛིན་ཨོ་བྷ་མ་དང་སྲིད་འཛིན་ཧུ་བར་གཞུང་འབྲེལ་གྱི་གསོལ་སྟོན་མ་བཞེས་པའི་སྔོན་དུ། ཁོང་གི་བུ་སྤུན་ཆུང་བ་མཱག་ཨོ་བྷ་མ་ནེ་སན་ཇོ་དང་། ནེ་སན་ཇོ་ཡི་རྒྱ་རིགས་ཆུང་མ་གཉིས་ཐུག་འཕྲད་བྱས་ཡོད་པ་རེད། དེ་ཡང་པེ་ཅིང་གི་མགྲོན་ཁང་སྙན་གྲགས་ཆེ་བ་སེན་ཊ་རེ་གིས་ནང་ན་སྲུང་སྐྱོབ་ཀྱི་ཚད་གཞི་དམ་པ་དང་། དུས་ཡུན་ཐུང་ངུའི་རིང་ཨོ་བྷ་མ་བུ་སྤུན་གཉིས་ཀྱི་ཐུག་འཕྲད་བྱུང་ཡོད་པ་རེད། བུ་སྤུན་གཉིས་ཀྱི་ཐུག་འཕྲད་ཀྱི་རྗེས་སུ་ནེ་སན་ཇོ་ཡིས་བརྗོད་དོན་ལ། And my big brother just, you know, I think he was on his way to see the president. ངའི་ཤ་ཉེ་རྒན་པ་བྷ་རག་ཨོ་བྷ་མ་རྒྱ་ནག་གི་སྲིད་འཛིན་ཐུག་འཕྲད་བྱེད་པར་སླེབས་ཡོད་ཀྱང་། དེའི་སྔོན་ལ་ཁོང་གིས་གྱོན་ཆས་བརྗེ་མོ་བརྒྱབ་རྗེས་ང་ཚོ་དང་ཐུག་འཕྲད་བྱས་པ་དང་། ང་ལ་ཤུགས་ཆེན་པོས་འཐམས་བྱུང་བས་ང་ཧ་ཅང་དགའ་པོ་བྱུང་། ད་དུང་ཡང་ང་ལྷ་ཡུལ་ལ་ཡོད་པ་འདྲ་བའི་ཚོར་བ་ཡོང་གི་འདུག་དེ་བཞིན་ངའི་ཆུང་མ་ནི་ཁོང་ལ་དགའ་མོས་ཤུགས་ཆེན་པོ་བྱེད་མཁན་ཞིག་ཡིན་པས་ཁོ་མོ་ཡང་ཧ་ཅང་གི་དགའ་པོ་བྱུང་འདུག You know, she's his biggest fan. ཡང་ཤང་ཧའེ་སློབ་ཕྲུག་ཚོ་དང་ཚོགས་འདུ་འཚོགས་སྐབས་སྲིད་འཛིན་ཨོ་བྷ་མས་ཁོང་གི་ནང་མི་རྣམས་འཛོམས་དུས་མཉམ་འབྲེལ་རྒྱལ་ཚོགས་འདྲ་པོ་ཡོད་པ་ཆོབ་ལངས་ཡོད་པ་རེད། སྲིད་འཛིན་བྷ་རག་ཨོ་བྷ་མ་དང་མཱག་ཨོ་བྷ་མ་ནེ་སན་ཇོ་གཉིས་ཕ་གཅིག་པ་དང་མ་ལོགས་ཀ་ཡིན་པའི་བུ་སྤུན་ཡིན་པ་དང་། ཆུང་དུས་ནས་འཚར་ལོངས་ལོགས་ཀ་བྱུང་ཡོད་ཀྱང་ཕྱིས་སུ་འབྲེལ་བ་བཞག་ཡོད་འདུག་མཱག་ཨོ་བྷ་མ་ནེ་སན་ཇོ་ནི་ཨ་མི་རི་ཀའི་མི་སེར་ཡིན་ཡང་། ཕྱི་ལོ་2001ལོའི་9.11གི་གཏོར་རྒོལ་གྱི་རྐྱེན་པས་ཁོང་གིས་ཨ་རི་ནང་གི་ལས་ཀ་དེ་ཤོར་བའི་རྗེས་སུ། རྒྱ་ནག་གི་ཤེན་ཙན་གྲོང་ཁྱེར་ནང་རྒྱ་རིགས་དྭ་ཕྲུག་ཚོ་ལ་པི་ཨ་ནོ་རོལ་ཆ་སློབ་ཁྲིད་བྱེད་ཀྱི་ཡོད་པ་དང་། ཁོང་མགོ་རས་གོན་པ་དང་རྣ་ཅོག་ལ་ཕ་ལམ་བཏགས་མཁན་གྱི་ཕོ་གསར་ཞིག་ཡིན་པ་རེད། འོན་ཀྱང་སྔ་ལོ་ཁོང་གི་ཤ་ཉེ་ཨ་རི་སྲིད་འཛིན་འོས་མི་ནང་ཞུགས་པའི་སྐབས་སུ། ཁོང་གིས་ནའི་རོ་བི་ནས་ཤེན་ཙན་ཟེར་བ་རང་གི་ནང་མིའི་ལོ་རྒྱུས་ཀྱི་དེབ་ཞིག་བྲིས་པ་དང་། ལྷག་པར་དུ་ཁོང་ཚོའི་ཕ་ཡི་སྐོར་རྒྱས་པོ་བཀོད་ཡོད་པ་མ་ཟད། དེང་སྐབས་ཁོ་རང་གི་མིང་མཐའ་མ་ཨོ་བྷ་མ་ཡིན་པར་དགའ་སྤོབས་སྐྱེ་གི་ཡོད་པ་བརྗོད་ཡོད་འདུག། དོ་དགོང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ཞིབ་ཕྲ་རྒྱས་པ་རྣམས་ཉིན་ལྟར་ང་ཚོས་སྔ་དགོང་2དང་ཉིན་གུང་རླུང་འཕྲིན་བརྒྱུད་བྱས་རྒྱང་སྲིང་ཞུ་གི་ཡོད་པས། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལས་རིམ་ཁག་གསན་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། གཤམ་ལ་པ་སངས་དབྱངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཀྱིས་དེ་རིང་གི་ཀུན་གླེང་གྲོས་གླེང་གཙོ་སྐྱོང་གནང་གི་རེད། རྣམ་པ་ཚོས་ཞལ་པར་བརྒྱུད་བྱས་མཉམ་ཞུགས་གནང་རོགས་གནང་། གཟའ་འཁོར་རྗེས་མ་མཇལ་ཆོག།